ཡ། ཁེ་ལ་ལ་མོ་གཏོར། ད་སྐར་མ་ད་སྐར་མ། ད་ཀ་སི་རི་ད་ཀ་སི་རི། ཡ་ད་ཚ་ཚ། ཨ་ཚ་ཚ། ཡ་ཆུ་ང་ད་ཡ། ཚེ་གཅིག་སྨོན་ལམ་འགྲུབ་ཡོང་། ང་ཡི་བརྩེ་བ་བྱུང་། ཨེ་ཁྱོད་དཔའ་ཀ་ཙ་ཀྱེ་ཙ་ཨེ། ཚར་པ་དང་ནོར་ངའི་ང་མ་རི་ཚིར་གི་པ་ཚིར་ཨེ། 哎呀，这天气这吃不出来。哎。 ཨ་བོ། ཨེ་རི་ཚིར་པ་ཚིར་ཚར་པ་དང་ནོར་ངའི་ང་མ། ཨེ་མར་ཚུ་ར། ཨེ། ཨ་བོ། ཨ་བོ། ཚར་པ་དང་ནོར་ངའི་ང་མ་མར་ཚུ་ར་རི་ཚིར་ཙི་པ་ཚིར་རེ། ཁྱོད་མ་ར་ར་ནང་ཚིག་ར་ད། ཡ་ཡ་ཡ། ཡ་གྲོགས་པ་དེང་ད་མཉམ་པ་རྩིས་རེད། བ་དོག་ཡིན་ཟིག་མ་རྩིས་ད་ཐར་རྩིས་མི་ཤེས་གོ། ད་ཚེ་རྩིས་མི་ཤེས་ཀྱི་ཅང་མ་རེད། ཞེན་པ་རེད་པས་རྙིང་པ་རེད་པས་འབའ་མགོ་མང་རེད་པས་ག་བཟུང་འདི་བཟུང་ཐུག་མི་ཆོག་སྒོ་མི་ཆོག་དེ་ཚོ་ནི་འབའ་རང་འབའ་ཐོང་རེད་པས། ལེབ་རྒྱུན་འདི་ཏག་ཏག་བཟོ་བྱེད་གོ་ག་རྩིས་ཀྱི་ནང་ན། ཡ་རྩིས། ཧ་ལང་ཚོ་ཚོ་དེ། ཨེ་ཅོ་ཧ་ཀ་ཙ་ཀེ་ཙ། ཚར་པ་ད་ནོར་ངའི་ང་མ། རི་ཚར་ཙི་པ་ཚར་ནོར་ཁོ་ཙི་ར་ཁོ་ཙི་ཨེ། ཡ་རྒྱ་ཧ་ལང་ཙི་རེད་ལ་ཡ་ཙོག་ཙོག་ཙོག་རེད་ཙོག་ཙོག་ཙོག་ཚོང་རྒྱག་ནི་མེད་དང་ལྟ་ནི་ཟིན་ནི་ཆི་ཟིག་བཙོང་རྒྱུ་ཡ་ཞིག་ལྟ་རེད། ནོར་ཁོ་ང་མ་ཅང་ཟིན་ནི་རེད་ལ་ནོར་ངའི་ང་མ། ཨེ་ཚར་པ་དང་ནོར་ཁོ་ཙི་ར་ཁོ་ཙི། ཡ་བོད་སྐད་གོ་རྒྱུ་རེད། ཨེ་ལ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 ེ། ལེ་ཨ་ཙོ། དེ་ཙ་ཨེ་ཙ་ཀ་ཙ་ཨེ། ཀ་ཙ་ཀ་ཙ་ཉན་ན་ད་ཙམ་མེད། འདི་ཧྲ་གོ་ར་འདི་ཧྲ། དེ་ག་རེད་གང་སྟེ། ངས་རྒྱང་བུ་ཙིག་ཙིག་ཁྱེད་སུ་ཉན་ནི་ད་ན་མ་ཧྲ་གི། ཨེ། ཡ་ཁྱེད་ཀྱི་སོམ་འགྲོ་ན་ཚོ་སེམས་མ་དྲན་ནི་ད་ཁྲི་ཐ་ས་རང་ངས་རྒྱང་བུ་ཙིག་ད་ན་ད་ན་ཁྱོད་སྐྱིད་པོ་ཟིན་གྱི་དེ། ད་ན་ཁྱེད་སུ་ཉན་གོ། དེ་ག་མ་དེ་གི་ཡ། ཧའི་ང་ར་ལ་སུ་གི་ཆོག་ཨེ་ད་ཁྲིད་དུ་ཁོ། ཨེ་ཨ་བུ་ཁྲིད་དུ་ཁོ། ཨེ། ང་གི་ཅང་གོ་གོ། ཏོ་ཧོ། 这治疗好吃一刀，两招才八招。 ཆུ་ཟེ། འབའ་དང་གཉིས་དགོས། ཏོ་ཏོ་ཏོ། ཤ་ན་ཁྱོད་ངན། རྒྱ་ཤ་ན་ཏོ་ཅི་གོང་གི་ནང་ན་ཏོ་ང་ཤ་ན་ལོ་ནི། ཁྱོད་ཉན་ལོ། ཨེ། ཚ་རུ་ད་དང་། ཡི་གོ། ལ་ཏོ་ལ་ཏོ། ཡི་གོ། ལ་ཏོ། ལ་ཏོ། ལེ་ལེ་ལེ་ལེ། མར་གུ་ཟི་ཤེས་དང་ས་ད་ད་ད། ལེ་ལེ་ལེ་པ་ཏོ་པ་ཏོ་ལེ་ལེ་ལེ། པ་དང་ཇག་ཆེ་ར། ལེ་ལེ་ལེ། པ་དང་། ཏོ་ཆི་ཏི་ཀ་ན་ཡོ། ན་ན་ལེ་ན་ལེ་ལེ་ལེ། ཏོ་ཤིན་ཏ་ད་འདི་ཤི་མ་ཉིན་ལེ། ལེ་ལེ་ལེ་ལེ། ཏོ་ཤ་ར་ཤ་ག་ཤ་ཤ་ཡ་མཚན་ཏག་འདྲ་ཡག་ཆུང་ཆུང་གུ་ཤི་ག་ཤི་ཤི། འདི་ནི་འདི་ཏོ་ཁར་ཆེ་གོ་ནི། ཡོ། ཡོ། ད་ཁྱེར་ཡོང་། འདི་ཁ་ཐང་ཨ་ནུ་ཁ་ཏ་བ་འདི་འདི་ཨ་འདི། ཨེ་ཨ་བོ། 这个这两个给啊，这个八刀。来来来来来， 两个两个。 来来来， 两个给。你个你个什么？ 但是这个 不是不是不是，哎，这，哎来来来，哎，好好好，来来来来来，来来来来来来，这是大哥大哥 啊，没顾没顾， 大哥大哥，哎这是， 哦，还得没顾还得没顾。 这大哥吃喝来来来， 不不不，不不不，这俺这， ད་ཐུག་ད་ཐུག་ཡ་རྗེས་མ་ཚར་ལས་ཀྱི་ཆེ་ར་ཡོད་ནོ། ད་ཁྱེད་ཚོ་བསྡད་ན་ད་ཆི་ཟིག་ཡོད་ཚེ་ས་ཡོད་ནས། དེ་གི་དོན་ཤོག་ད་ཤ་ཡི་ཚེ་ཁྱེད་དེ་གི་ཚེ་ཚེ་དེ་གི་བ་བ་བ་རེ་ཡ་བ་འགྲོ་ཟེ་ཡ་ཚེ། ལེ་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 ལེ། ཨེ་དེ་དེ། སྐད་ད་ཁོ་ཚོ་ཤ་ནི་སོང་གི། བ་རྒྱ་ཟེ་གི་ཟེ། ཨིན་གི་ཁྱེད་རང་ཨ་ཁུ་དྲག་མོ་ག་ནི་དུ་བོ། ཨོ། མ་ཐ། ཚེ་ཐ། ད་མོ་ཟི་ད་རེད། ད་ད་ད་ས་རེད། ཀ་ངས་ཅིག་ཉག་ག་ནང་ནས་ཧར་གོ་ཨེ་འཇུག་ད་གོ། ངས་ཅིག་ད་ད་ས་རེད། ཡ་དར་གོ་སི། ནོར་གི་ནག་དོང་ནང་ཡ་ར་ཨེ་འཇུག་ད། ཡ། དར་གོ་སི། འདི་ས་རེད། འདི་ས་རེད། དོ་དོ་ཧོ། ཡོ་མོ་ཆེ། ཤ་སེ། ཤུ་དུག་གཅིག་སྟེ། ཞི་མོ། ཡོ་མོ། དེ། ལེ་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 ལེ། འདི་ཅི་འདི་ལ་ཤི་ནོར་ཟིན། ལེ་ལེ། ཁྱེད་འདི་ཚོ་ལོ་ཟིན་ན་ཚོ་རང་ཡིན། དེ་ན། གར་ད་ཚོ་དེ་ན་ཅིག་ཡོད་ལ། སྒོར་མོ་ཅིག་ཆ་ར་ཁོ་ད། དེ་ཆ་ར་ཁོ་ད་ཨ་ནི་གི་ཨ་ཡོ་ད་ཨ་ནི་གི་ད་རྗེས་མ་ནི་ཆོ་སྦྱིན་པ་སྟེར་ཡེ། ད་ཅུང་ངུ་གོ་རིང་ངོ་ད་ཆ་ཏག་ཏག་ཏག་ངོ་ཆོ་ཚར་ཅུང་། ངས་ག་ཡིན་ན་ད་ང་ནི་ངས་ཆོ་ད་ཚོང་ད་ཆོ། ལོ་ངོ་ནི་དྲི་མ་རེད་ཡ། གོ་དྲི་ཟ་ཆ་ལ། འདི། འདྲ། ལེ་ལེ་ལེ་ལེ། ལེ་ལེ་ལེ། ཕྱི་ར་མ་བདེ་སོང་ནི་དང་དོ་མི་འདི་ནི། ཡ། ཡ་ཙེ་ས་ཡོད་ལེ། ཙེ་ལེ་ནི་ཁ་ལེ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 ། ཉ་ཏག་ཆེ་ཏི་ཤོ་ལ་ཉི། ཉ་ཤོ་ལ་ཉི་ཏག་ཆེ་ཏི། ཙེ། ཡ་ཅི་རྒྱ་ཆེན་ཏ་མོ་ཟིག་གོ་མོ་ཏ་ཟོ་གོ་ནི་མ་རེད། ཤི་ཏ་ལེ་ལེ་ལེ། ཀ་ཡིན་ཅི་ཚར་ཏ་ཟི། ཙོང་འདྲ་བའི་ཟིག་ཡ། ས་པ། ཨེ། ཅག་ཅག་ཁྱོད། ཏ་ཧ་གི། ཏོ་ཧྲོ། ཨ་རོ་དེ་རིང་ཡང་བསྡད་བྱ་བ་ཅིག་བསྡད་བྱ་ཁ་ལུ་ཐོན་ད་གོ། ར་སྟོན་ཀུ་ཀུ་ཐོན་ད་གོ། ཁ་ལུང་ཚོང་དེ་གོ། ལུང་ཚོང་དེ་ཐོན་ད་ར། འདི་ར་འདི་ཚོ་ཆེ་བ་ནི་ཅི་ཉི་གི་འཛའ་འཛའ་ག་ཤིན་གི་ཟིན། ཨ་རོ། ཨ་ར་ཕྱིར་ང་ཉི་འཛའ་གི་དོག་ཤི་ནི་ཚོང་རྒྱག་གོ་ཅི་ཤི་ནི། ཡ་ཡ། ཁྱེད་ང་ཅི་ཅི་ཧྲུང་ཧྲུང་ནོ་ད་ནད་གོ་སོང་མ་ར། ཨ་ལ་ཆེ་ཆེ་ཐུག་ག་ནི་རུ། ཅི་མ་རུ་ད་ང་ཆེ་གི་ལུག་རྫ་སོང་ནོར་རྫ་སོང་ཐུག་ནོ་ད་ནད་གོ་སོང་ནར་ད། ཅི་ཅི་ཡེ་གི་ལུག་ཅིག་བོར་ཐོང་དེ། ལུག་ཅིག་བོར་ཐོང་ནོ་ངས་དེ་ནི་སྤྱིར་བཏང་མང་ཡང་ཆེ་གི་སླེབས་ཅི་བ་འབྲོག་རོགས་ཡེ་ཁྱོད་བཙོང་རོགས་ཡེ་ཁྱོད་དེར་གོ། ཅི་ཡ་ཡ་ག་ཅི་གོ་ནི་ཅི་ཅི་ཅི་ག་ཅི་གོ་ནི་ཤི་ནི་རེད། ཡ་ག་ཅི་ཡོད་གི་ཅི་ག་ཅི་ཡོད་གི། ཅི་ཅི་ག་ཅི་ཡོད། ཡ་ག་ཅི་གི་མེད་གི། ཅི་ཅི་ག་ཅི་ཡོད། ཅི་ཅི་ག་ཅི་ཡོད། ངས་ཁྱོད་ད་རེས་ཟིག་བཤད་ལ་ཟིག་ཨ་རོ་ག་མོ་ག་ན་སོང་རོགས་ཡེ་མ་ཡེ་གི་ཅང་ཡོད་ནི་མ་རེད། ངུ་ཟོ་ནི་མ་རེད་གོ་ལྐུགས་ཟོ་ནི་རེད་འགྱོ་མི་རེད་གོ་ཟིག་ངས་ཁྱོད་བཤད་ལ་ཁྱོད་ར་ཧབ་ཧབ་ཧབ་བཏང་ཐལ་ད་ཅིག་ཡན་པ་བོ་ལོ་མོ་ནི་ད་སོང་། ཨ་བོ་ནི་ད་ཟིག་དེ། ཙུ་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 ཙུ། ཨ་བོ། ཙུ་ཏི། འོ་ལེ་ཐ་ཆ་ནི་ད་ལོང་བ་ནི་ད་དུ་མོ་ཕི་ཁ་ལེ་ཙེ་འདྲི། ཅ་དུ་མོ་ལེ་ཁ་ལོ་ཙེ་ཅ་ཤ་ཙེ་ནི་ཁ་ས། ཁ་ཁ། འོ་ལེ་ཏི་བུ་ཏི་གོ། ནི། འདྲི་བཟུང་དང་ཤ། ཨེ་ཧོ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 ། ད་ཁ་མ་ཅ་ས་ཡ་མི་ཡ་ནི་ཁ་ས། ད་ད། དོ་དོ་ཕ་ཡ་ལ་ལེ་ཙེ། ཨ་རོ་ད་ཆ་གི་གོ། རག་ཤི། འོ་མ་ཅ་ཙེ་ཚར་བ་དང་དོ་དོ། ང་། ཆ་ཆ་ར། དོ་དོ་དེ་ཙེ། ཧོ་ཧོ་ཧོ། ཨེ་ཧོ་ཧོ་ཨེ། ཁྱོད་དང་ཚོང་འཇོག་དང་གཏམ་གི་ད་སོང་ཅི་གམ་དེ། འཇོག་གོ། ཁྱོད་ང་ནི་ཚོང་འཇོག་དང་ད་ད་ཅི། རག་ཤི། ཡ་ཙི་ཙི་ག་ཨེ། འོ་ཤ་ཨེ་ཅོ་གི་ཏུ། ཨེ། ངོ་སྐྱོ་ངོ་དེ་ར་ལ་ཉེ་ཟི་ནས། རེ་རེ་རེ་རེ། ཚོང་འཇོག་ས་རུ་ད་ཨ་ར་ཀུ་ཀུ་ཀུ། རེ་རེ་རེ། ཨེ། ད་ཏང་ཡི་ཁ་ཅིག་ཧོ། ལེ་ལེ་ལེ་ལེ། ཨེ། ཨེ། འགྲིག་གི་འཛིན་ན་ངོ་ཚུགས་ས་ད། ལེ་ལེ་ལེ་ལེ། ལེ་ལེ་ལེ་ལེ། ད་ད་ཁོ་ར་བཏང་ཐལ། ཞོ་ལ་ཁྱེད་འདི་གང་ཟིག་གི་ཁྱེར་ཡོང་། ཨ་ཅེ་འདི་ཤུ་ཀ་ཟིག་ང་ད་ཞིག་ཐུག་ཐུག་ནི་ར་རང་ཅིག་འུ་ཤི་ནི་དུ་མོ་ཟིག་གི་རང་ཚོ་ཚོ་ར་དེར་གི་དེ་ནི་ད་ཁྱེར་ཡོད་གོ། ཧའོ་སྙིང་མ་ཟིག་ཧྲ་གི་ཧྲ་གི། བོད་སྐད་གོ་རྒྱུ་རེད་མོ། ཨ་ལ་པ་ལ་གོ་གི། ཨ་ལ་པ་ལ་གོ་གི། མོ་ཧྲ་གི་ཧྲ་གི་ཧྲ་གི་ཨང་། ཧ་ར་ད་བཤད་ཤེས་གོ་གོ་གི་ར། ས་ར་ར་ད་གི་དེ་གི་བཤད་ཆོག་ཧྲ་གི་ཨང་སྙིང་མ་ཆེ། 落叶子，你这娃娃人货，人皮货子饭。 ཆི་ས། ཆི་བཤད་ད་ཉ་ཉ་ཧྲ་གི་སི། ཉ་ཧྲ་ཡ་ཉ་ཧྲ། ང་ཤ་ལ་ད་ཉ་ཧྲ། སྡེ་བ་འདི་ཧྲ་གི་ཟེར་གོ་ནི་རེད་ང་ཤ་ལ་ད། 我感觉不是很。 ཡང་ཆི་ས། ཁོ་ཚོ་ར་ཟིག་ངུ་ངུ་ཤིན་ཟེར་གི་སི། 我日出，就上辈子见过面似的。 ཆི་ས། ཁོ་ཚོ་ར་ཟིག་སྐྱ་ཧ་ར་ད་ང་ནི་ངུ་ངུ་ཤིན་ཟེར་གི་སི། 落叶子，不行了，给你这娃子背个把子。 ཆི་ས། ཁྱི་ཆོས་ཤེས་ལེ་ན་ན་ཟིག་ཅོ་ན་འདུག་གི་སི། ཨང་ད་ན་ཅ་ལེ་ར་ཁུར་ཅིག་ད་འདི་ས་ཐག་ཡུར་གི་གང་ཟིག་ནས་ཡོང་ནས་ཆི་གོ། སྙིང་མ་རྗེ་ལམ་ནས་ཁྱབ་རྐྱང་གི་སྲིད་མ་སོང་ནོ་ཆ་ར་ཧྲ་གི། ད་ཉི་མ་ར་འཇའ་ཐ་ས་ར་རིག་ཐ། དེ་དབང་འདི་ནས་ཤག་གི་རྡོ་ལ་དང་ཞི་མོ་ཁྱེད་ནུམ་ཚ་ཟིག་གོ། འོ་ཡ། སོང་སོང་། ཨ་རྒྱ་ཁྱོད་རང་ཅར་ཅང་འདུག་དང་ཅར་སི་ཟིག་ནམ་ཧྲ་ག་མི་དགོས་གི་ལོ་ལོ་ཆོག་གི། ད་གང་གི་ཅིག་ཟེར་ཤིག་ཆེའོ། ཤི་ཤི་གོ་ཁ་ཟིག་ཡིན། 落叶子，དེ་ལྟ་ང་ཅི་ནས་རིག་མྱོང་དང་། དེ་ང་དགའ་གི། ཨ་རོ་འདི་ད་ཁྱེད་རིག་མ་མྱོང་གོ། མྱོང་དང་། འདི་ངའི་ཁུ་དྲིན་ཆེན་གི་འཁོར་ལོ་རེད། འདི་ད་ཁྱེད་རིག་མྱོང་རྒྱུ་མ་རེད། དེ་ང་དགའ་གི། ད་དགའ་ན་ར་ཁོ་པའོ་ནི་མ་རེད། ངའི་ཁུ་དྲིན་ཆེན་གོ་ཟིག་ཡོད་ནོ་ད། འཁོར་ལོ་འདི་ར། རབ་བརྟན་གི་སྐེ་གི་འཕྲེང་བ་ག་གཉིས་ཀ་རེད། 哎，这佛珠我见过。 ད་ད་འཇིག་ཤོ་དང་གོ་ནི། འདི་ང་ཨ་མྱེས་ཤིན་སི། ངས་སོ་བོ་ས་ས་སི་མ་ཨ་འདི་ང་ད་རེ་ལོ་ད་ད་ཡིན་ཟེར་ད་ན། ཨོ་ལེ་ད་རེ་ཁྱོད་ལོ་གསུམ་བཞི་ཟིག་འདྲི་ཟིག་ཕྱིན་ནི་རེད། ཨ་དྲིན་ཆེན་གོ་མེད་དུས་ཁྱོད་ལོ་ལྔ་ཡིན་ནི་རེད། ད་ཁྱོད་ར་ལོ་30་ཡོད་ལི་དོ་ནོ་ད་རེད། ད་ལོ་21་འགོར་འོག་གི། ཨོ་ལེ་ད་རེད་ད། ཡ་ཞི་ལི་ཁྱོད་ད་གང་འགྱོ་རྩིས་ཡོད། ད་ང་དེ་ཐོན་ཐང་ཟིག་ཡུ་བ་ཐོན་ཐང་ནི་གྲ་མ་ཟིག་རེད། ད་ང་ཅི་ང་སྐྱོ་ན་མི་ཐུབ་གི། ཨོ་ཉོ་མ་ཟིག་དེ་ན་ད་རྡོ་རྡོ་ལ་ཐོང་པས། ངས་ཉི་ལམ་ནང་ཅིག་ཉེ་གི་ཉེ་གི་འདུག་གི་ཟུང་ད་འདི་རེད། དེ་བཟོ་ཡིན་ན། རེད་རེད། ཁྱོད་ཉི་ལམ་ནང་ང་མེད་པ། ཡོད་ཡོད་གི་མོ། མི་འདའ་ཀྱང་ངས་ཉི་ལམ་འཇིག་འཇིག་གོ་ར་དུ་མོ་དུ་ཉི་ཐེངས་ད་འདི་ང་ཅག་ཅག་ཡོད་ཐིག་ཨ་ཡེ་ན་གོ། ང་ཁྱོད་རྡོ་རྡོ་ལ་ང་། ཨ་ཅེ་རང་ཨ་ཅེ་ནི་ཐང་ཚོང་ཚོང་ད་དང་ན་རེ་ནི་ང་ཚོ་ཟེར་ར། ད་མར་ཁ་ཁ་རོག་སྡོད། ད་རྩམ་པ་ཟིག་གི་སྲིད་དང་ད། ལས་ཀ་ཟིག་གི་མ་ལས་ད་ལམ་མ་མ་སོང་། ད་ང་ལུག་ག་ག་གི་ཡ། དགའ་དགའ་ན་ད་གཉིས་ཀ་ལུག་ག་འཇུག་པས། ད་ང་ལུག་ཉལ་མི་གཉིས་དང་། ང་ག་གི། གཉིས་ད་གཉིས་ཟ་མ་གཉིས་དགའ་ན་ད་གཉིས་ཀ་ལུག་ལུག་ག་འཇུག་ཨ་རྒྱ་ང་གཉིས་ནང་ཀ་ལུག་ལུག་ག་འཇུག་འཇུག་གོ། ཅི་ཟ་རུ་འདི་གི་འཇོག་ཅི་ཟ་ཟེར་གི་འདི་གི་འཇོག་པ་དང་ཟེར། འདི་གི་འཇོག་ནི་མི་ཚིག་གི་ཏང་བཟོ་ནང་ཁ་ལུག་རྩ་རྒྱག་ན་འཇོག་ཟེར་གི་ནོ་རིག་དེ་ར་སུ་ཚོ་ཐུབ། དེ་ར་ཟེར་གི་ན་ཐོག་ཤོང་ཀ་སོང་འགྲོ་མ་མོ་ཀ་འཇོག་རྒྱུ་འཆར་གཞི་རེད། ཁྱེད་འདི་གི་ནང་ཟིག་ཡོད་དོ་རེད། ཁྱོད་ཐབས་ཤིག་ཁུར་སོང་ང་རོགས་གི་སོང་ན། ཁྱོད་མི་དགོས་ཀྱི་ཟིག་ག་དེ་རིང་སོང་ན་ནང་གི་ལུག་རྩ་ཁྱེར་ལེན་འགྱོ་རྒྱུ་ཟིག་མོ་ཀ་འཇོག་ན་འདོད་གི་འདི། ཁྱེད་འདི་གི་ནང་ཟིག་ཡོད་དོ་རེད། རྒྱ་ཀ་དང་རྩ་ཟིག་ག་ཟིག་ཁྱེད་ཉག་ཅིག་དེ་ར་སོང་ར་ར་ཆུང་ཁྱེད་ཉག་སོང་ད་འདི་ཉག་ཤེས་ཤོག་ངས་སོ་ནོ་འདྲ་བོ་ཐོག་གོ་པ་ཟིག་འཐེན་འཐེན་འཐེན་དང་ང་རང་ང་རང་ཁ་མོ་བཟོ་མི་བཟོ་བཟོ་ངས་མགོ་སྒུར་ནི་མ་རེད། མགོ་མི་ཁེ་ང་རང་ཅིག་ཆེད་དུ་ནི་མགོ་བཟོ་ར་ནི། ད་གོ་པ་ཨ་ནི་མར་ཧ་ད་འཇུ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 ་དེ་ཧོ་ནམ་གོ་རང་དེ་ཧོ་འདམ་ནི་འདུག་ཟིག་ནི། རྒྱ་ཁོ་རང་ཉིད་འདུག་འདུག་ད་རེད། ཡ། ཅང་ཡོང་བ་ནི་མ་འདུག་ཅི་ལྟར་བ་གྲོང་འདུག་རོགས་ཟིག་ཁྱོད་འདུག་ཅི། འདུག་ཅི། ང་ང་འཇོག་འཇུག་གོ། འཇུག་ཅི། ཨ་རེ་འཇུག་མི་འཇུག་མི་འཇུག་ནི། མི་འཇུག་འུ་ཅོ་གོ། སོང་ཡ། 第二句。ཨ་ཙི། སྒྲོ་པ་ཅོ་ཝེ། སྒྲོ་རྐུ་ཝེ། ཡ་ར་ལོངས་ར་ད་ཞིག་ནི། སྒོ་གོང་དཀར་ནག་ས་ན་ད་ཉལ་ཡོད་ནོ། ང་འདི་ནི་ཆི་ཉལ་ད། ད་ཅང་བསམ། ང་ད་ཟིན་ཉལ་དང་གང་ཟིན་ནི། མ་ཤི་གོ། ཆ་ཟིག་ཡ། སྒོ་གོང་དཀར་ནག་ས་ནི་ཉལ་རྒྱུ་ཟིག་ཁྱོད་ད་ནི་ཡ་ར་ལས་མ་ཐོན་རྒྱུ་ཟིག་ཡ། དོན་དག་ཆི་ཟིག་ཡིན་ཟིག་ཤོད་དྲ། དག་པས། ཐུབ་ཟིག་ཨ། ད་ང་ཞིག་དག་དང་ར་ད། ཨ་ཁྱོད་ཁག་ཟིག་མེད་གི། ཨ་ཡ་ད་ང་པ་གིན་ག་ན་སག་ཉ་སོང་ནི་མིན་ནི། ཨེ་སོང་ནི་ཡིན་མོ། དེ་ནི་ཁྱོད་བུད་སོང་ནི་མིན་ནི། ཨེ་དེ་ནི་ང་བུད་སོང་མོ། ངས་དག་ཉ་ནི་དག་ད་ད་ང་ད་ལ་འདི་ད་ནི་ད་ལ་འདི་སལ་དུ་མི་དུ། ད་ནི་ནམ་ལངས་ད་ང་བུད་ལོང་མོ། ཨོ་དེ་རེད། ཨ་ཕ་གིན་ག་བཟང་གི། ད་གོང་གི་སྒོ་གཅིག་མི་དང་མ་ཟིག་ཞིག་ཉི་ནི་ཡོད་སོང་། ཨང་ཨང་། ནི་ས་ལི་ཡོང་བ་ལོ། ཨ་གུ་ད་གོང་ས་དོན་ན། ནི་ཁྱོད་བཙོང་རྒྱུ་རེད་འདུག་ལི། ད་མོ་ཡི་ཀུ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 ་འདི་ཡོང་ངི། དེ་ནི་ཉལ་དང་ག་རེ་ཡིན་ད། དེ་ནི་ཉལ་དང་ཟིག་ཨང་ཁྱོད་སྙིང་མ་རྗེ་རེད། ཁྱོད་ཆ་ཨ་ཛ་ཟིག་རེད་ནས། དུ་བས། ཨོই། ང་རོགས་ཟེར་ཆོག་ཡ་རོགས་དོག་ཆི་ཟིག་གོ་ཡ་ཤོད། དགའ་ད་གོ། ཨོ་བན་མར་གོ། ཇོ་མར་གོ་ནི། མར་གོ་ཡ། དེ་ཞིག་མར་གོ་ཟིག་ནི། དུ་བས། ཐོབ་ཟིག་གི་མ་དུ་ར་ངས་ཁྱོད་རོགས་ཡེ་ཡ། ང་ཁྱེར། ང་ཁྱོད་ར་དོག་གོ། ད་དགོང་ཞག་ཉིན་རྒྱལ་ཆི་ཟིག་གི་ཡ། ད་དགོང་ཞག་ཉིན་རྒྱལ་ཡི་ད་ར་དང་མ་ཤ་ཤ་ཤ་དང་། དུག་ལོག་ནང་འདེལ་ཅིག་དང་ཟིག་ཟིག་དུག་ལོག་ནང་འདེལ་ཟིག་གི། ཡ་རབ་བརྟན་གི་དེ་རིང་ལུག་དེ་ལས་ཧ་ལང་ཚེ་ཁྱི་ལས་དུག་ལོག་ནང་འགྱོ་རྒྱུ་རེད་ལ། སུ་ཆོག་ཁོ་ཐག་རེད། ངས་ཁྱོད་ཅིག་བཤད་གི། ཨ་ནི་ར་ནོར་དེ་ལ་དེ་རིང་དུག་ལོག་ནང་འགྱོ། ངས་ནོར་དེ་སོང་ཅིག་ཧ་འགྱོ་ར་ད་ལྟ་ན་ཡོད་རེད། རབ་བརྟན་གི་རྩིབ་ནས་ཨ་ནི་ཅང་བཤད་ས་འགྱོ་ནི་མ་རེད། ད་དུང་ཧ་ལང་ཚོ་ཁུར་བོ་ཉི་ཙམ་པོ་ལ་དང་ང་གཉིས་ཀ་ཁྱོད་དེ་དང་ཞི་མོ་པོ་ལ་ད་ཟེར་དྲ་ད། ད་དུ་མོ་དེ་མི་དགའ་ན་ཟིག་ནི་མ་རེད། གན་གི་ཡ་ཟེར་ནི་ཁོ་ཐག་ཡིན། ཨ་ནི་ཁོ་ད་ཁྱེད་ལ་འགྱོ་ཁ་ལ་མོ་ཙམ་པ་ལ་ད། ཡ་ཐུག་ལ་མོ་ཙམ་ལ་ཡ། ལ་མོ་ག་ལ་སྐད་རྒྱག་ནི་ཁྱོད་ཟ་སི། གན་གི་དོན་དུ་བོད་སྐད་བཤད་མ་ཤེས་ད་ཁ་ཟེར་ན་ཟིག་ལས་ཆོག་ནི་རེད། སྐབས་དེ་ལྟ་ན་འདི་ད་ཨ་ནི་གི་ཨ་ཁྱེད་ཨ་ནི་གི་དོག་གོ་ཟ་ད་ཁྱེད་བོད་ལ་དོག་གོ་དགོས་ད། ད་སྡེ་བ་ནང་དུ་ན་སྙིགས་ཟིག་ལར་གི་ནང་ཟིག་བོད་ཁྲི་ད་ཚོ་ད་ལ་མ་མ་སོང་ནི་ཟེར། རེད་ལ་སི། བདེན་གི། དེ་ག་ད་ད་མི་ངོ་ཚ་ཅན་ཟིག་འདི་ད་ཚོ་ཁར་སི་དང་འུ་ཁྱོད་ནི་རེད་ད། བདེན་གི་དག་པས། ངས་ཁྱོད་དུ་མི་དམ་བཀོད་པ་ཅན་ཡིན་དོ་ལ་མོ། ཡིན་ན་ད་སོང་ནོར་ཆུ་འཐུང་ནོར་ཆུ་འཐུང་ར་ད་འགྱོ་དུག་ལོག་ནང་འགྱོ། ང་དེ་སྐད་ཅིག་ད་མེད་ད་ད། ཆ་གི་ཆི་གི་དེ་གི་མ་འདི་སེང་གི། ཡ་གི་གི་མེད། ཨེ་ད་ཆུ་འཐུང་མ་ད་ཡ། ཡ། ཨ་ད་རེད་ད་རེད། ད་ད་སོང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 ་། ད་ཁྱོད་འཇབ་གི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 ་འཇུག་གི་ནི་ཤེས་ག་སི། འཇབ་བའི་ཟླ་བ་དོན་དག་ན་ད་ར་གི་འདི་ས་ས་ན་ཉལ་བ་ནི་ཞི་མོ། ངས་ཤེས་པ་དག་ཤེས་པ་དག་དང་ངའི་ཕ་བུ་ཡོད། གོ་མི་ཡོད། ཐ་ཉི་ཧྲོ་ཉི་དུ་མོ་ཉི་གོ་ཅིག་ཧྲོ་ཨ། ཆ་སུ་ཟེ། ད་ཅི་འཇར་ཚུ་ཤོད་ད། ཨ་རོ་ཞི་མོ་ཁོ་རི་མ་ཅིག་དེ་རེད་ད་སི། ཨ་རོ་ཞི་མོ་ཁོ་རི་མ་ཅིག་དེ་རེད་ད་སི། ཁོ་ཟེར་ཉན་ནི་མ་རེད། ཨ་རོ་ཞི་མོ་ང་རི་མ་ཅིག་དེ་རེད་ད་སི། ཁོ་ཟེར་ཉན་ནི་མ་རེད། ང་རི་མ་ཅིག་དེ་རེད་ད་སི། ད་སི་ཟེར་ནོ་ད་དགོས་ནི་མ་རེད། ད་སི་ཟེར་ནོ་ད་དགོས་ནི་མ་རེད། འདི་རྩ་ས་མི་འཇུག་གོ། འདི་རྩ་ས་མི་འཇུག་གོ། ཅི། ཐོམ་ཁེ་གོ་ས་ཐོ་རེ་ཐོ་རེ་མོ། ཨ་ནི་བཤད་ཤེས་ཚིག་གོ་བཤད་ལས་ཤོག་ཡ་ད། ད་ཅི་ཧུ། ཉི་བོ་ཐེ་བོ་ཉི་ཧྲོ་ཉི་དྲི་མ་དེ་ཉི་ཅི་ཧྥ། ཨ་ཧོ་ཧོ་ཧོ། ཨ་ཧོ་ལེ། ཨ་རོ་ཞི་མོ་ང་ཅང་མ་གི་ང་རི་མ་ཅིག་དེ་རེད། ཨ་རོ་ཞི་མོ་ང་ཅང་མ་གི་རི་མ་ཅིག་དེ་རེད། ཨ་ལེ། ཨ་ལེ། ཨ་རོ་ཞི་མོ་ང་ལོག་ཁ་ཅང་གི་ང་ལོག་ཁ་ར་ཅིག་ཧྲི་རེད་ཟེར་ད་ལོག་ཁ་འདི་རེད་མ་གཏོགས། ཨ་རོ་ཞི་མོ་ང་ལུག་ཁ་ཅིག་ཅང་གི་རི་མ་ཅིག་དེ་སོང་། ནི་རེད་ཟེར་དེ་སོང་དོ། ཡ་ད་ཆོག་ཆོག་ད་ཆོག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 ་ད་དེ་ཁ་ཨ་དེ་དེ་ཨ། གྲང་ཕང་། ཨ་གྲང་ཕང་ཨ་གྲང་ལེ། དེ་དྲི་གི་ཐབ་ཀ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 ་ཉི་ཧྥུན་ཅ་ཙེ་ཧོ་ཁྲང་ཕོ་ཟི་འདི་ལུག་ཙི། ཨོ་ལུག་ཙི་ལུག་ཙི་ལུག་ཙི། ལོ་ཙ། ཨོ་ལོ་ཙ། ཡ་ཐུག་ཡ་ཐུག་དྲི་མོ་ཕི་ལེ། ད་ཡ་ཐུག་དྲི་མོ་ཕི། ཐུག་དྲ་ཡི་ལེ། ཡ་ཐུག་དྲི་མོ་ཐུག་དྲ་ཡི། ཨོ་ལེ་ཨོ་ལེ་ད། དྲི་དོ་ལ། དྲི་དོ་ལ་དྲི་དོ་ལ། དྲི་དོ་ལ། དྲི་དོ་ལ། ད་སོང་སོང་ད་སོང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 ་། དྲང་སྲོང་། ལོ་ཙ། ལོ་ཙ། ཡ་ཐུག་ཡ་ཐུག་ཐུག་ཐུག་ཨ་རོ་ཞི་མོ། ང་རི་མ་གཅིག་དེ། ཨ་རོ་ཞི་མོ། ང་ལུ་ཀ་ཅང་གི་རི་མ་གཅིག་དེ། རི་མ་སོང་དང་། 快手，拥抱每一种生活。 第三集。 ཨ་ནི་གི་ནོར་ནོར་ད་ནི། ནོར་ད་ཡོད་གི། ཡོད་གི། ཡོད་གི། ག་ཡང་ཡང་ང་ཤི། ཡ་ད། ང་སོང་ཟིག་ང་སོང་ཟིག་ད་ཁྱེད་ཀྱིས། ད་ཁྱེད་ཀྱིས། ཁྱོད་བཀོད་པ་དེ་ཐོག་ཏུ་ད་ངན་ནམ་ནི། ངས་བཀོད་པ་དགའ་ཟིག་མ་འཐེན། ངས་དཀའ་མོ་བཀོད་པ་ཟིག་འཐེན་ན་འཇོག་ག་ད་ར་གན་གི་ད་བ་ནར་གཏོང་ཟིག་ད་དེ་ཅིག་མ་ནི་ར་རེད། ན་ཧ་ནོ་ད། ད་ཐབས་དགའ་ཟིག་འཐེན་དགོས་ད། ཨ་ཅི་ཟིག་དགོས་ར། ཆི་ཟིག་དགོས་ར་ད་སོང་ད་ཆོར་གྱི་མིན་ཐབས་ད་འཐེན་དགོས་ཅི། ཁྱེད་རང་འདང་ཆོག་ར་དང་མ་ད་ཁྱོད་ལ་ས་གི་ཟིག་ཡོང་། ངས་ཤེས་གི་ད་ཅི་ཐག་གི་ད་ཐབས་ཡེད་དགོས་ད། ཅི་ཐག་ཡེད་དགོས་ར། ཁྱོད་ད་དགོས་གི་མོ། ཤ་ཟིག་ན་ར་གི་ར་ད་སོང་ད་ཅིག་ཆོར་གྱི་མིན་ཐབས་ཟིག་ངས་ཅིག་བཤད། ཡ། ཡང་ན་ཅི་ཨ་ཅག་ཟིག་ཆེ་ཆེ་ཟིག་འཇོག་ཟེར། རེད། ཨ་ཆུ་སྡེ་བ་ནང་གི་ཨ་ཅག་འགྲན་བསྡུར་ཐོན་ངི་ཐོན་ནས་ནི་མིན་ནི། དེང་གི། དེའི་ཐོག་ཨ་ཅག་འགྲན་བསྡུར་ཡིན། ང་གཉིས་ཀ་རྒྱལ་སོང་ན་རབ་བརྟན་ཁྱེད་ང་གཉིས་ཀ་ཁ་ཉན་གོ། ཧ་ལང་ཚོ་འཇོག་གི་འཇོག་གོ་ད་ཟེར། ཁྱོད་རྒྱལ་སོང་ན་ང་གཉིས་ཁྱོད་ཁ་ཉན། ཧ་ལང་ཚོ་ད་འདི་ཀི་ཞོག་ར་ཆོག་ད་ཟེར། ད་ཟེར་དྲ་ར་རབ་བརྟན་གི་ཨ་ཅག་འགྲན་བསྡུར་ཨེ་ཉ་བ་ནི་མ་རེད། གང་ཉ་དང་མ་སློབ་གྲྭ་ཅང་མ་ཐོག་གོ་ནི་རེད། ཐོན་པའི་ཡོད་ལོག་སོང་དུས་ཀྱང་མི་ནི་ཨ་ཅག་འགྲན་བསྡུར་ཅང་ངོ་ཡིན་ནི་མ་རེད། ད་ད་རབ་བརྟན་ད་ཟིག་ར་ད་ག་གཉིས་གཅིག་ཡིན་ནི་ཟིག་རེད་དྲ་ར་ཡང་། ན་རབ་བརྟན་གི་འགྲན་ཁ་མ་ཉན་ན། རབ་བརྟན་ཆི་མོ་ཧྲང་ས་ཟིག་ཡོད་ནི་ཧྲོག་པ་འདི་ག་དབུགས་རྒྱག་ར་ཤོག་ག་ནམ་མ་འཕུར་གི་འཇོག་པ་དང་དར་དེ་མི་འདྲ་ན་གང་ཅིག་རེད། རབ་བརྟན་ཆི་མོ་ཟིག་འདུག་ཅོག་ནོག་ས་ནི། དེ་རེད་དེ་ཉིད་དེ་གི། ད་དེ་གའི་ཁོ་གི། ད་ཡིན། ད་ཤ་ཅི་མེད་ན་དེ། ཡོ། དེ་རིང་ད་གནམ་སྔོན་པོ་མིན་ནི་ལྟ་ནི་མེད་གོ། ས་དོག་མོ་མིན་ནི་འགོག་ནི་མེད་གོ་ག་ཟེ། དེ་རིང་ད་ཆུ་བཞི་ར་ར་རང་ཐག་ཐག་རེ་རེད་གོ། ལྟ་རྒྱུ་ག་མེ་ཏོག་ཐ་ཐ་རེ་ཟིག་གོ། འདྲ་འདྲ་རུ་འགྲོ་གཅིག་ལྟ་གོ། ཞིང་མ་རུ་རྒྱུག་གཅིག་ལྟ། ཡ་ང་ཡ་ཡ་ང་སོང་ཅིག་གཏོང་ཀག་ལ་གོ། ན་ན་གཏོང་གོ་ཟིག་ཡ། ཡ་ཁྱོད་ཧ་སོང་མི་གཏོང་གོ་ནི་མིན། མི་ཡ་ཡ། མི་ཡ་ཡ་ད་གོ། གཏམ་སེ་གོང་ད་ཧ་རོ་ཚིག་ཨ་ལན་ཅ་ན་ཐོག་ལན་པའི་གོ་ནི་རེད། གེར་མོ་ཅ་ན་ཐོག་རྒྱག་པའི་གོ་ནི་རེད་གོ་ག་ཟེ། ཡ་ད་དུ་མོ་དུག་བཤད་ཀྱི་འགོ་རྩོམ། དེ་ལག་ན་རྡོ་བཟོ་ནོ། དེ་དེ་རྡོ་བཟོ། ཡ་ངས་འདི་ཨར་རྡོ་ཆེ་ཡོང་ནི། ཁྱོད་ཐུ་མོ་ཨར་ཅན་ཤེས་ཀྱི་བཟོ་ལ། ཨ་ལ་འདི་བྲག་བཏང་ན་མི་ཆོག་ནི་རེད། ངོ་བཟོ་ཡོང་གིན་ཟིག་འདྲ་ཟིག་གཅིག་དོར་གིན་གཏོང་ཆེད་དུ་ཆོག་ནི། ཨ་ལ་ཤེ་ཁ་གཉིས་བཟོ་རིག་གིན་ཟིག་འདྲ་ཟིག་ད་ང་འདི་ལྕོག་རྒྱུ་ཤེས་ལ་མེད་ནི་རེད། ཡ་ད་དུ་མོ་ད་ག་རེ་བྱེད་ད། འབེན་ཏོག་གང་ན་བཙོང་ཟིག་འབེན་གང་ན་བཙོང་ཟིག་དུ་མོ་འདང་ངུ་ངུ་ན་བཙོང་ཟིག་ངས་ཆུང་ངུ་ངུ་གི་ད་རེད་ད་རོ་པ་རྒྱག་གི་ཉེ་ཉེ་གི་ནར་རྒྱག་དགོས་ནི་འདུག་ད་ཡ། ཟེར་གི་ཞིག་ཡ་ད་འཇུ། ཡ་འཇུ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 ། ཡ་གསར་ཆུང་འབེན་དུ་ན་ནོ་འདིར་གོ་ཚང་མས་རིག་ག་གོ་སྐབས་གཅིག་ག་ཐེངས་མ་གཅིག་གི་གོ་སྐབས་ནི་མེད་གོ་ག་ཡ་ད་སྔ་ན་སུ་ཡིན་ཅིག་ཅིག་ད་སྔ་ན་ཁྱེད་ཀྱིས་ཁོང་གིས་ངན་ཟིན་ནི་མིན་ནི། ཡ་ངས་ཟིན་ན་ཡིན། ཡ་འགྲོ་གི་སོང་། ཡ་ང་ལ་དཀར་ཆ་ཕྲ་མོ་འདི་ངས་ཡང་ཆོག་ས་མོ་སྒང་ལས་ཡིན། མ་ཆོག་གྲུ་གི་ཆབ་ལས་ཡིན། ང་དེ་རིང་གྲོད་པའི་རྒྱ་ཟིག་འཇོག་ཁྱོད་རྒྱ་མ་ཁུར་རྒྱ་རྒྱུ་འདུག་འཇོག་ཤེས། རྒྱ་ཁོར་སོང་ན་རྒྱ་རྒྱུ་འདུག་འཇོག་ཤེས། ཡ་ར་དེ་ཆི་མོ་རེད། ད་རྒྱ་སྟག་རི་མོ་རྒྱ་གང་ཧ་ལ་ཁ་ཐོག་རི་མོ་དེ་ཐོག་བཞག་ད་དེ་རིང་ད་འུ་སྒྲོན་གི་ཐོག་ད་ཐོག་རེད་ལ། ད་རྒྱ་ད་ད་རྒྱ་ད། ཡ་ད་ཁྱེད་ཀྱི་ཤེས་ཀྱི། ད་འཇིག་རྒྱུ་ན་འགྲིག་འདྲ་ཟིག་ཅིག་འུ་འདྲ་ཟིག་ཤམ་ན་འདོག་གི་ནི་ཆེ། ང་གི་ཨོ་ཁ་ཟུར་གོ། ངོ་མི་རེ་བྱུང་ངོ་མི་རེ་བྱུང་། ཡ་ཨར་ཅ་མེད་ན་མིན་ན་མེད་ན་ཅིག་ཡ་ར་ད་ཡ། ཨོ་ས་གོ། ད་ཅི་རྒྱག་ཤེས་ནི་མ་རེད། བུ་ད། ཅི་ངས་ད་གོ། ཁ་ལང་ཟིག་རྒྱག་ཤོག་ཁ་ལང་ཟིག་དོ་གི་རྒྱག་ཤེས་ནི། ཡ་ཅི་ག་རྒྱག་མི། དེ་ཅི་ཨོར་ཅ་ཟིག་མ་མྱོང་། ཨ་ར་ཅོ་ཏོ་ད། ཕོ། ཕོ་ཁྱོད་ས་གི་ཅིག་ར། ཕོ། ཕོ་ཨེ་ཕོ། ཁྱོད་ས་གི་ཅིག་ཕོ། ཕོ་ས། ས་ད། ཁྱེད་ཤི་ད། འདོད་གང་ཟིག་རེད། ནི་ཡོད་རེད། ང་ཁྱེད་ད། ཁྱོད་ཆི་ཟིག་ཡོད་དང་ད་དོ། ཁྱོད་དྲན་པ་ཉམས་སོང་མིན་ན་ཁྱོད་ལ་ཅང་ར་མ་ཡོང་གི། ཡོང་གི། ཆི་ཟིག་ཡོང་གི། ཁྱེད་གཉིད་ལམ་ཟིག་ཡོང་གི། གཉིད་ལམ་འདུག་ཁྱེད་རྒྱ་ཁ་ལང་ཚ་ཁྱེད་ཨུ་བུ་ཨ་མྱེས་ཀྱི་རྣམ་ཤེས་ར་དུ་མོ་ཟིག་ཟིན་ཟིག་ཡོང་གི། དུམ་ནི་ལ་ཆི་ཟིག་ཡོང་གི། དུམ་ནི་ཅིག་ཁྱེད་ཟིན་དུ་མོ་ཟིག་ཡོང་གི། དེ་ཁྱོད་ཁོ་ནི་མ་རེད། ད་ཞིག་མགོ་ཨར་ཆག་ཡིན། དེ་ཟིན་དེ་ཡིན། ཨར་ཆག་འདྲ་འདྲ་ནི་ཅི་ཡོད་གི། ཁྱོད་མགོ་ཆག་ཐོང་། ཁྱོད་མགོ་རྒྱབ་ཐོང་། ཁྱོད་མགོ་རྒྱབ་རྒྱབ་བེ་ན་མར་རྒྱ། ཕོ། ཅི་ཁ་ནང་གི་གུ་གུ་མེད་ཁ་ཟེར། མེད་མེད་མེད་ཁ་མེད་ཁ་མེད་ཁ། ཁྱོད་ལོང་སྐད་ཆ་ཟིག་ཁ་ད་ཤེས་ཤེས་གུ་རེད། ནི་སུ་རེད། རོ་པ་རྒྱ། ནི། ད་ག་ནི། རྒྱ་ཁ་ལོང་ས། མ་རྒྱག་མ་རྒྱག་མ་ཆོག་ག་མ་ཆོག་ད་ཆ་ཅིག་ཉོ་སོང་ག་ཟེར། ཁྱེད་ཅག་ད་ཉོ་ཚུལ་ཅིག་གོ། ད་ཨ་ཕ་ར་སྟོང་སློབ་དཔོན་དགེ་ལུགས་སྟོང་ཟེར་ཁ་ལག་གི་རྒྱ་མ་ཡིན་རུང་། ད་རེད་བོ། ང་ད་དགེ་ལུགས་སྟོང་ཟེར་ཁ་ལག་གི་ད་ང་ལག་གི་ཏག་ཏག་སིན་དམ་ནི། ད་ད་སང་ཡོ་ཡོང་གི་རེད། ངས་ཅན་ས་གི་ལིན་གྱི་ནི་ད། ད་རེད། ངས་འབོང་སོ་བཟང་ད་དེ་བཟང་སོ་ར་ལྕགས་རྟ་བཟང་ཡོད། ར་ལྕགས་རྟ་དེ་ཡིན་ཟེར། ལྕགས་རྟ་སྒོར་མོ་150་ཟིག་རེད། ངས་ཁྱོད་སྒོར་མོ་100་ལྷག་གི་དེ་རེད་ད་ནི་ཡོད་དེ་ཟིག་ད་སྒོར་མོ་100་ལྷག་བྱིན་ད། ཁྱེད་ས་གི་སྒོར་མོ་100་རང་གོ་ག་ད། གདོང་ཟིན་ཟིག་ཅག་གི་ཡི་ལོང་ཚ་ར་གི་ད། ཡི་གེ་ཁི་ཏི་གི་ཏི་གི་ད་ཆོག་ཨ་ར་ཡག་ཡོད་དམ་ད་ཟེར་གོ་སོ། མ་ཅག་གི་རེད། མ་ཅག་གི་མ་ཅག་གི་ཅི་ལ་མ་ཅག་གི་ར་ད། མ་ཅག་གི་ཇོ་དྲག་སོང་། ད་ང་དྲག་སོང་། གནམ་གི་ཡ་ཉིག་ཤི་ད་ཁྱོད་དྲག་སོང་ཟིག་ཡ་རབ་ཏུ། ད་བྱ་ལ་མ་སོང་། ཁྱོད་དེ་ནང་གི་ནར་ཙམ་རྒྱ་ཐམ་ཁྱོད་ཆ་ཅི་ནི་ཉི་ཀིར་ད་སོ་ཡིན་ཁྱོད་གང་ཀིར་སེམས་གི་ཁྱོད་སོ་ར་ཡིན་ནི་རེད། ངས་ཤོད་ཁྱོད་དྲག་རྒྱུ་ཟིག་མེད་གི་འདོད་ན། ད་དྲག་རྒྱུ་ཟིག་ཡོད་དམ། ད་ཁྱོད་དྲག་སོང་ཟིག་ཅི་ལ། འགྲོ་པ་དྲག་གི་འདུག་ཨ་ཅེ་ལ་ཨ་ཅེ་ལ། ད་ག་ཡོད་བཤད་ནོ་དེང་། ང་ཅི་ཁྱོད་ད་དྲག་ཅི་བཟོ་ཅི་མ་རེད་འདོད་ལ་ད་ཁྱོད་དྲག་སོང་ནི། ཁྱོད་ཨོ་གེ་སང་ག་ཁྱོད་ཅི་ནི་ཉི་ཀིར་ད་སོ་ཡིན་ནི། ཁྱོད་ཅིག་མ་འདྲེ་ར་ཨོ་གེ་སང་ག་ཆི་ཆི། ངས་ཆུང་དུས་ནས་ཁྱོད་ལོན་ཏག་ཏག་བཟོ་ཡོང་ནི། དེ་བཞིན་ཁྱོད་དང་ཅི་སོང་ཉི་མ་ད་ནི་ལ་སོང་ངས་ར་ཁག་ཐག་བཟོ། ད་ནི་ད་ངས་ཁྱོད་སོང་གི་ལོ་མི་རྩི། ཁྱོད་གཉིས་ཀྱི་ནང་གི་ཆེ་བ་རེ་ཁྱེར་གི་ཆི་གི་རེ་ཅི་ནས་ད་གི་དེ། ནར་ཀ་གི་ནི་ཁྱེར་གི་སོག་རྩ་ཉོ་མི་རུ་གོ་ང་འགྱོ། ཡ་གོ་ད་མ། ཡ་གོ། དྲག་སོང་ནི་རེད། ད་དྲག་སོང་། ད་ནི་ད་རབ་བརྟན་གོ་གོ་ཡིན་ནི་མ་གོ་ཁྱོད། རབ་བརྟན་སྣུམ་གོ་ཡིན། ཨ་ཅེ་ལ་ཤ་ཤོག་ནི་རང་གི་ཡོད་པ་ཞིག་ལ་གཏོང་སོ་པ། ད་མ་ནི་ད་ང་ཅི་ནོ། ད་ར་སོང་ནི་རེད། ང་སོང་ཨ་རྒྱ་ཞིག་ཁྱེད་ཅི་སོང་ང་འདུག་ཨ། ཁྱེད་ལས་འོང་མི་ཉན་གོ། ཡ། ཨོ་ལེ། ང་ད་ཅི་ན་ཁྱོད་ཀྱི། ཁྱོད་འགྱོ་ཉན་མར་ཁྱོད་འདུག་དགོས་ནི་རེད། དེ་རབ་བརྟན་གི་གཉིད་ལམ་ནང་ནས་ཁྱོད་ཁོང་གི་ཨ་མྱེས་གི་རྣམ་ཤེས་རེད་ཟེར། ད་ཁྱོད་འདུག་དགོས་ནི་རེད། ད་ཕྱི་བ་ར་ང་གཉིས་ཁྱོད་འདི་ནས་མག་པ་འདུག་རྒྱུ་འདུག་ད་རང་ཐབས་དང་མོ་ད་འཐེན་ནི། ད་ཁྱེད་གཉིས་མ་སོང་ན་ཡིན་གྱི་རེད། ཁྱེད་ཤེས་དང་ནི། ཁྱེད་གཉིས་ཀྱི་ན་རོ་ནོ་ཁོ་ད་ཅིག་གི་མི་ཤེས་ཏེ། ད་ཁྱེད་ཀྱི་འཇུག་དགོས་ནི་ཨོ། ཡ། ར་བོ། ད་ཅིག་ཤེས་དང་ན་ད་ངས་ཁྱོད་ཅིག་བཤད་དེ། ཡ། ད་ཁ་སང་ཁེ་ཉིན་ར་སོ་ནོ་སྒྲོལ་མ་གི་ཆེད་ལ་ངས་དོན་དོན་ནོ་འདུག་མ་ང་ཟིག་ལས་ཐོན། ད་ཁྱོད་སེམས་མ་ཅིག་ནོ་ཉན་མ་ར་བོ། ད་སོ་ནོ་སྒྲོལ་མ་ཉུང་ཟོ་ནོ་ཁྱོད་ཁུ་རུ་རུ། ད་ང་དོན་ནོ་ཟོ་ཁྱོད་ཅིག་མི་ཤི་ལ་ཟེར་བྱེད་ཀྱི། ད་ང་སོ་ནོ་སྒྲོལ་མ་ར་ཨ་ཡོ་ཅིག་འདུག་ཅི་ཟེར་དགོས་ནི་རེད། ད་ང་ཁྱོད་དེ་ཅིག་ཐད་དགོས་ནི་རེད། ང་རྒྱབ་ཁ་ཅིག་བསྡད་བཏང་ན། ངས་མི་དེ་ཆི་མོ་ཟིག་ཅིག་ད་ལྟ་གི་ཟིག་ར་ཉན་གི་ཟིག་ད་དོ་ཐུབ་ཆོག་ཨ་ཁ་ཉིན་གི་སོང་ལུང་ཡ་ངས་ལྟ། ཁྱོད་ཅིག་གོ་ཁྱོད་ཐག་ནང་གི་མི་ཁྲེ། མ་རེད་ར་བོ། ང་ཉ་ཅབ་ཁེག་བསྡད་བཏང་ན། ལྟ་གི་ཟིག་ར་ཉན་གི་ཟིག་ད་དོ། སོ་ནོ་སྒྲོལ་མ་ཧ་ནི་ཞི་མོ་གཞན་པ་ཟིག་ངོ་ག་ཉིད་གི་ཅིག་དེ་ཐང་ནི་ང་གྲོད་པ་ཅན་ཞི་ལ་ཟིག་མིན། ག་རོ་ནག་ཟིག་མིན་པ་ཅི་སོ། ད་དེ་རིང་ཅི་འགན་འདི་འབོད་དུམ་ཟེར་གོ་ནི་རེད་ལ་ཟེར། རེད་གོ། ད་ང་ར་ན་ཡིན་གི་བཏང་བཏང་ད་ཤི་གི་ཧྲ་གི། རེད་ཅི། ཨོ་ལེ་ད་འདི་དབྱར་ཁ་རྩྭ་ཐོག་ནས་བསྡད་ན་ཤི་གི་སོ་གི་གཅིག་ད་སོ་གི་གཅིག་གི་ཟིག་ད་དུང་ས་ཡོད་ནི་མ་རེད། རེད་གོ། ང་རང་རང་གི་བྱ་བ་ཁ་རེད་གོ་ནི་རེད། ད་ང་ཡིན་ན་བཤད་ར་གྲོང་ཁྱེར་སོང་བས་ད་བྱ་བ་ཁ་རེད་གོ་ནི་རེད། རེད། ཡ་ཁོ་བཤད་ཁི་ནོ་རྒྱག་རྒྱུ་མེད་ཁི་གི་བྱ་བ་ཁ་རེད་ད་ཁོ་གཞུང་གི་བྱ་བ་ལྟར་ཅན་གོ་ཅི་ལྟ་ཡིན་ནོ། ད་དོ་ཁ་ཡ་དང་ཚེ་རིང་ཁྱོད་ཀྱང་གི་བ་ནི་མ་རེད། ཡ་ད་ད་གི་ཆ་ཁྱི་ཁ་བརྡ་ཞིག་རེད་ཡ། མ་རེད་དེ་ན་ད་འོ་སོང་མ་ཁུ་ནི་མ་རྒྱག་གི་ཅང་མེད་ཁི་ད། རྒྱ་ཉི་ལ་མོ་ལོང་བས། རེད། མ་རྒྱུ་མེད་ཁ་ར་ང་ཁོང་སེམས་ཁུར་ཟིག་གི། ང་སང་གི་མ་ད་ལོ་ཆུང་ཆུང་ནི་མ་རེད་ད་ལོ་20་འདི་ཁུག་གི། རེད་གོ་ཞིག་འདི་ར་ཅིག་ཁྱིམ་ཚང་དགའ་ཟིག་ར། བཟའ་ཚང་དགའ་ཟིག་ཨ་ཐུག་རང་གི་རེ་བ་ཡོད་གི། རེད་ཅི། རེད་ཡིན་མ། འདི་ད་ཁྱེད་ཆོ་ཅང་གོ་འདི་ལོ་འཇོག་ནི་མ་རེད། ང་ད་འགྲོ་ཡིན་ནི་མ་རེད། ང་ཡིན་ན་གནའ་ནས་འདི་ད་ར་གོ་ལོ་མ་ལོ་གཅིག་སེམས་ཅིག་ཡིན་ད་ནི་རེད། ད་མར་གི་ང་འགྲོ་ཁ་མ་ཡིན་ནི་རེད། ལེ། ཁྱི་གོ་ཁྱི་མ་གནའ་ནས་ལོ་ལོ་གཅིག་སེམས་གཅིག་བསྡད་ནི་མ་ཤེས་རེད་ཀྱང་གནའ་ནས་ལབ་ཐོག་གཅིག་རྒྱག་ནི། དེ་ལབ་ཟེར་ཀྱང་མ་རྒྱུ་རེད་དེ་ཁྱོད་སྔར་གི་ཤ་ཤོག་གཏོང་གི་ཡ། ད་གི་ཤ་ཤོག་གཏོང་གི་ཡིན་ན་ཟེར་ལེ། ཡིན་ན་ད། ད་ལྟ་ཤི་ཟིག་ག་རོ་པ་རྒྱ་གི་ར་ཅིག་ཁིར་གི་ཅིག་ཆ་མི་མིན་གི་ཁྱི་ལང་ཡིན་ཅིག་མ་ནི་མ་ནི་གི་དུ་མེད་གི། དེ་ཀ་ར། ངི་ར་ལོང་ལོང་ན་རུ་མ་ཅིག་ཨ། རེད་གོ། ད་ཤོ་ཡིན་ན་ངི་ར་ང་ནི་ད་རུ་གོ་ད། ལི་ར་ཅིང་མ་ཡི། ཁ་ར་འཇམ་པོ་ཡིན་འགྲོ་གི་ད་ཟིག་ཆབ་ཤིག་གོ་ཆབ་ཤིག་དེ་ན་ད། འདི་གྲངས་ཤིག་འདི་ནི་ཡང་ཁྱེད་ཀྱིས་ང་ཅིག་བཟོ་ཟིག་བཟོ་རྩ་ཡི། རོགས་ཟིག་བཟོ་ཡི། རེད་གོ། དེ་ན་ཁྱོད་ད་ཡིན་གྱི་ན་ར་ད་ཁྱོད་སྡེ་བའི་ནང་ནས་ཅིག་ཁ་བཀོད་པ་ཅན་གི་བློ་རིག་པ་ཅན་གི། ཆེ་ཆེ། དེ་གི་ད་སོང་ངས་ད་ད་ནི་ཅིག་ང་ཞིག་གི་བཀོད་པ་དེ་ཐོན་གི་རོགས་ཟིག་ཤེས་ཆེ་ཆེ། ད་ཟེར་ངོ་ང་ཟེར་ནས་ཅིག་ཁ་མཁས་པ་རྡོ་རྗེ་གཅོད་པ་ཡིན། བློ་རིག་པ་འཛམ་གླིང་ཉི་མ་ཡིན། དང་ཟིག་ཡིན་ནི་མ་རེད། ད་ཁྱོད་རབ་བརྟན་གི་དེ་གི་དོ་ལ་རོགས་ཟིག་ཤེས་ད་ཟེར་དོ་ན་ངས་ཅིག་རོགས་ཟིག་ཡེད་གོ་ཁྱེར། དེ་ཡང་ན་ཅིག་ཁ་བརྡ་ཡེད་གོ་རྒྱ་ཉེ་ལམ་བཟོ་ཚོ་ནས་འཇོག་རྒྱུ་ན་ར། ཞིག་རྒྱ་རྩ་ཡ་རེད། ད་དང་མ་ཁིར་གི་སོ་མ་ཡོང་རེད་ད་ཙོ་ཙོ་འགྲོ་པ་རྒྱ་ར་ངི་གཉིས་ཀ་ར་ཁིར་གི་ལ་ཁ། བཟོ་ཡང་ཅིག་མི་འཐད་པ་རེད་དང་བོ་ན་ཐང་ད་ཅིག་གོ་ཅིག་གོ་ཉམས་མྱོང་མེད་སོང་ནི་རེད་ཆ་རྒྱུས་མེད་སོང་ནི་རེད། དེ་གི་དང་ན་ཡིན་གྱི་ན་ད་གཞུག་ནས་ངི་ཆོ་ར་ཞིག་སུ་འདྲ་འདྲ་ཟིག་གི་ལོག་ད་ཞིག་ཉི་རྩ་ཡ་རེད། དེ་ནི་ཅིག་གོ་པ་ཟིག་འཐེན་ཚེ་ཁོ་ནོ་དེ་ལྟར་ད། ད་ངས་ཅིག་ཐབས་ཟིག་འཐེན་དགོས་ནི་རེད། ད་ཆ་ལ་ཟིག་ཅིག་འབུད་གི་འཇུག་གོ་ནི་ཨེ་ཡིན་ན་ཆང་གོ་ཟིག་བཟོ་ཅིག་དེ་དང་ན་ཁྱེད་ར་བསོད་ནམས་སྒྲོལ་མ་ལ་ཁ་ཡོང་གི་ཤོག་ངས་ར་སྒྲོལ་པ་རྒྱ་ཁྱེར་ལ་ཡོང་། སྒྲོལ་པ་རྒྱ་ཁྱེར་ལ་འོང་འདི་ག་དང་ད་དགོང་མོ་དེ་ཅིག་ལྟ་ར་ད་ཕ་ཁྱེར་ཤེས་ནི་རེད། ད་སྒྲོལ་པ་རྒྱ་བསོད་ནམས་སྒྲོལ་མ་གི་ལ་ཁ་བློ་གཅིག་སེམས་གཅིག་གིས་ད་དང་རི་ད་སོ་ད་འདི་གི་དེ་དག་ཆ་ཟིག་གོ་ནི་རེད། བྱ་གོ་ནོ་དེ་ཟིག་ཟིག་ལྟ་ས་ཡོད་གོ་ནི་རེད། ཡ་དེ་མ་རེད། དགོང་མོ་དེ་ཞི་མོ་གཞན་པ་ར་དེ་ལ་ཁ་ཉིན་འཁོར་འཁོར་རི་ད་སོ། ད་ཁག་ཐེག་གི་ཟ་ཁྱེད་གི་ཧར་ནང་རིག་སོང་ནི་རེད། ད་འགྲོ་འགོར་དོ་ཡིན་ནོ་ཤེས་སོང་ནི་རེད། དེ་དེ་མ་བལྟས་གི་ཅང་ཡོད་གོ་ནི་མ་རེད། ཁྱེད་ར་དུ་མོ་དུ་ཟོ་ཐག་གི་ཆོག་ལ་གཏོང་སོང་ར་ཧྲ་རྒྱུ་རེད། ངས་དུ་འདོད་གི། རེད་ཡ། ད་ལྟ་དུ་གཏོང་བ་གི་གཞན་ཞིག་པ་རང་ཅིག་མ་རེད། ད་ན་ད་ཆ་ལ་དུ་ཁོང་པ་ཆོས་རེད། ཨོ་ནི་ད་ལྟར་ཡིན། ད་ཟོ་ཅིག་ཧམ་ཁྱད་ཁ་མེད་ནོ་གོ་འགྲོ་གོ་ཁོ་སུ་མཐར་ཤ་ཆག་ནོ་རྐང་རྗེན་རེད་ལས་གི་ཟིན་ནོ་ད་ཡིན་པར། ཉེ་ད། ད་རེད་ཆ་ལ་འབུད་ཆོག་ར་གི། ད་ད་ཁྱི་ཆ་ལ་དོག་པོ་ཅིག་རེ་མ་ཐུང་ཐུང་ཉོ་ཉོ་ར་ཅིག་འབུལ་ཐུབ་གི། ཡ་ཡ་ཡ། འོ་དེ་དེ། ཡ་རྒྱ་ཉ་ནམ་དགོང་མོ་དེ་ད་ཁྱེད་རང་ལ་ཟིག་ལེན་གྱི་ལེན། ང་ད་ལེན་མི་ཤེས་གོ། ད་འདི་ལེན་མི་ཤེས་ནས་ཐང་ཤེས་ཙབ་དགོས་སོ་དགོས་ན་ཐང་ར། ད་འདི་སྐད་ལོ་མི་གོ་ཐག་ཡིན། ད་འདི་ཁ་སང་ཙེ་ཡོད་ཡིན་ནར་གི་ར། ཡ་ད་ལྐོག་འགྲིག་ནོ་ཆི་མོ་ཡིན། ད་ལྐོག་འགྲིག་ནོ་ད་འགྲིག་དང་འདུག་གི། ད་ར་གི་ཞི་མོ་ཟིག་ར་བདུན་གྱི་ཟིག་བས་ཡོད། དེ་ནང་དེ་ཀ་ཨ་ཕ་ནོར་ར་གི་ཤག་གོ་བཟང་གི་རོང་མོ་ལྟ་བུའི་ཤོག་ད་གསར་མོ་བཟོ་ཟིག་ཅིག་མེད་གི། ད་འགྲིག་ཡིན་ད། ད་རིག་ཟིག་ཐ་ཚ་ཡང་ངའི་ཨ་གུ་གྲོ་པ་ཤ་ཡིན་རྒྱུ་འདུག་གི། 第四集。 ད་རིག་ཁྱེད་སོག་མ་འགྱུར་དེ་ཨ་རོ་དེ་བཤད་གོ་ནོ་དུ་བདེན་འདུག་གོ། ཨ་གུ་གྲོ་པ་གི་མ། ཨ་གུ་གྲོ་པ་ར་ཤ་ལུ་ཟིག་ཉང་ངི་ཁྱི་ཡ་ད་མོ་ཤེས་ཤོག་ཟིག་ཡོད་ཡ། ད་ཞིག་ཟིག་ན་ཡོང་གོ། ཁྱོད་ཤ་ལུ་ཟ་གཞན་པ་ཟིག་ཞི་མོ་ཆུ་ཟ་ཅིག་ཤོག་ཨོ་ད་ཧྲ་གི་འགྲིག་ཡིན་ཐག་གི། ད་ཟིག་ཟིག་གི་ང་རྒྱུ་ཐོན་ནི་ཡིན་གི་ཐོ་ཚི་ལེ་ལ་ད་ཡིན་གི། ཁྱེད་ཐོན་ནི་བལྟས་དོ་དྲ་ད་ཞི་མོ་ཆུ་ཐོན་དང་ན་རོ་ཁྱོད་འགུག་གི་ཉིན་གོ། མི་འགུག་བས། ད་ད་བར་ད་ཅང་འགུག་ནི་མ་རེད་ར། ཁོ་ཁོ་ཅག་གི་མེད་ཚིག་གི་རེད། ད་ད་མ་ཅག་ལ་གི་རེད། ཡ་ད་ཁྱོད་སོང་རེ་ཐོན་གི་བཟོ་ཡིན། ང་འགྱོ་གོ། ཡ། ད་སོང་། ཨ་ཅག་བུ་ཙམ་མོ་ཁེ། ཡ་ཡ་རོ་ཡ། ཨ་རོ་ད་ག་ཉེ་ཐོན་ད་ད་ཏོ་ཆུ་འཆར་ཆ་ད་ར་འགྱོ་གོ། ཅི་ང་ག་ང་ཨ་རོ་ང་ཆུ། ཨ་ཅི་ཉེར་གོ་རྒྱབ་ཐང་ནས་ར། ཉེར་གོ་ད་ཤི་གི་རྒྱབ། ཤ་ཁ་གོ་མ་ཆི་ན་ཅང་ཡིན་མ་ཁེ། རེད་གོ་ཆི་ཁ་མིན་ན། ཡ་ད་ག་ཞི་མོ་ཡི་ཟོག་ལ། ཞི་མོ་ཡི་ཟོག་རྒྱལ་གི་ཅབ་ཆི་ཟིག་ཡི་ཟོག་འདི་གི་ད། ད་ཡིན་ན་ར་ཁྱོད་སོང་འགྲོ་མི་ཆེ་ལ་འོང་ལེ། ཐག་ལི་མགོ་ཁ་ཟིན་ནི་ཕི་ཟིན་ནི་ཨེ་ཀ་ཟིན་ནི་ཟིན་ནི་ང་ལེ་ང་སོང་འགྲོ་མི་ཆེ་ལ་འོང་ནི་མིན་ན་འདི་ཐང་གམ་གི་ཡོང་སུ་ཆེ་ཆེ། ཨ་རོ་ཞི་མོ་སྙིང་རྗེ། རྐང་འདྲ་འདྲ་འབའ་ལང་འདྲ་འདྲ་ཏག་ཏག་ཡོད་གོ། ཆི་མོ་སྙིང་ཟིག་ཅི་ན་ངས་སོ་ར་ཅི་ན་ཁྱི་ལང་གཏམ་གྱི་ཟོག་ག་ནི་ཟིག་ཐད་ཀེག་ཅིག་དེ་ལྟར་ང་འགྲོ་བ་རྒྱག་ས་ར་ཟིན་མི་ནི་གོ། ཨ་རོ། ཨ་རོ། ཡིན་ན། ཡིན་ས་ཀ་ས་ཏོག་ཅི་མིན་ན། ཡ་ཡ། ཧ་ལེ། ཨ་རོ་ཁྱོད་ཨེ་ར་ལོང་ཞི་མོ་ཁྱོད་ཐོན། ཨོ་ཐོན། ཡ་ཞི་མོ་ཁྱོད་འདི་ས་ནས་ཙོག་ཞི་མོ་ན་ཉེར་དགུང་གཉིས་རྒྱག་དགོས་ནས་ད་དེ་དགུང་ཁར་ཟིག་ནི་མ་ད་ད་ཆ་དེ་དགུང་འདི་ནས་འདུག་ཡ་ད་ཙོག་ཡ་ཙོག་ཙོག་ཙོག་ཡ་ད་ཡི་ཁོ་ཙོག་ཡ། ཡ་ཞི་མོ་ཆོ་ལམ་ནས་བཟོ་མ་ཅང་ཨ་ཁྱི་ཆུ། ཡ་ལ་ཅང་དང་ཅི་ཧྲོ་གི་ནི་མིན་ན། ཨ་ལ་ངས་ཧྲོ་གི་བཟོ་བས་ནི་མིན་ནི་ཁྱི་ཆུ། ཁྱོད་ཚིག་ག་བཟོ་དེ་ར་ཅིག་ཧྲོ་ཐུབ་འཇང་གོ་རེད་ལ། ཨ་ལ་ང་ཚིག་ག་དེ་ཧྲོ་ནི་འཇང་གོ་མིན་ནི་ར་ང་རྩིབ་ཁུ་ས་ར་རི་ཀ་དེ་ར་ས་ར་ནོག་ནོག་ག་ཏག་ཏག་གོ་འདི་ཆེ་ཆེ་ནམ་ཆོག་ནི། བཟོ་སི་ཁ། ཡ་ད་དེ་གི་ཆེ་ཏྲ་ཆེ་ཏང་ལ་ལེ་ར་ཙེ་རི། ཨ་ལ་ལ་ཅི་ན་ཆོག་པ་ར། ཁྱི་ཆུ་ཧོར་ཤ་མ་ཆོག་པོ་ང་ཆི་མོ་ཤ་ཆི་ག་ཆོག་རེད། ཨོ་ད་བཟོ་རེ་འགུ་གོ་ན། ད་དེ་འགུ། ད་དེ་འགུ། ཡ་ད་ལེ་ད་ད་འགོ། སང་སེ་ཐོ། ཡ་ལ། ཡ་ལ་གུ་ཡེ་ང་རོགས་ག་ལོ་ད་ལོ་ལོ་ལོ་རི་གུ་ཡེ་རི། ཨ་རོ་ཡེ་ད་ཨ་སྔོན་བཟོ་ན་ར་དོག་མོ་ས་ཡེ་ད་འདི་ཞིག་ངོ་བཟོ་ཅི་ཀ་མ་ཤེས་གི་ཡེ་ཟིན། ཨ་རོ་ད་འདི་ཞིག་ངོ་བཟོ་ཅི་ཀ་ཤེས་ཅི་ལ་ཡེ་ད་ང་ཧོ་ཆུང་བཟོ་འདྲི་ཀི་ཁ་ཟིག་ཅི་ཡེ་ཟིན། ཨ་ལ་ད་ཁྱེད་སི་མ་བཟོ་ཆ་ཀི་འདྲི་ཟིག་ཤོག་ཡེ་ད་དཔེ་ད་ར་བཟོ་ཏི་ན་ངོ་ཤེས་ཅ་ཡེ་ཟིན། ཨ་རོ་ད་ང་ཧ་བཟང་བཟོ་བུ་ར་ཤང་བཟང་ཚ་ཡེ་ད་འདི་ཞིག་ངོ་བཟོ་ཅི་ཀ་མ་ཤེས་གི་ཡེ་ཟིན། ཨ་རོ་ད་འདི་ཞིག་ངོ་བཟོ་ཅི་ཀ་ཤེས་ཅི་ལ་ཡེ་ད་ང་ཁ་ཁྱིམ་བཟོ་ཤི་ལི་ཁ་ཟིག་ལ་ཡེ་ཟིན། ཨ་རོ་ད་ཁྱེད་སྙིང་གཏམ་བཟོ་ཚུ་ཀ་འདྲ་ཟིག་ཤོག་ཡེ་ད་དཔེ་ད་ར་བཟོ་ཏི་ན་ངོ་ཤེས་ཅ་ཡེ། ཧ་ལ་རོ། ཨ་རོ་ཡོ་ཧོར་གོང་འཛམ་གླིང་ཉི་མ་རེག་ཟིག་སྐྱེ་ལི་ཙིག་ཙིག་ཉི་མ་རེག་ལང་ཉི་ཁུ་བར་ནི་མི་ག་ན་རོག་ད་སང་འགྲོགས་རྒྱུ་མི་འཆིག་ཟིག་ཟིག་རེད་ག་ནང་ནང་ད་འགྲོ་ད་ད་ར་ཟིག་སོང་དེ་ཡིན། རེད་རེད་ཇི། ལ་ཟིག་ལས་ཤིག་ནར་བས། ད་ཤེས་ན་ཤེས་ཆེ་ཁྱི་སོང་འགྲོ་ན་ད་ནང་ད་ཡོང་ད་ཁྱི་མར་རྒྱག་ལ་ཟིག་ཡ། ཨ་ལ་བསོད་ནམས་སྒྲོལ་མ། ཡ་ལ་ཡ་ལ་དགུ་ཡ་ཡིན། ན་རུ་ག་ཆི་ཉོང་གོ་ཟི། ཡ་མ་ལ་རྒྱ་ནག་རྒྱལ་མ་རྒྱ་ར་གུ་ཚོང་རྒྱག་གི་ང་བ་ས་ཡིན་གོ་ཟི་ངི། ཨ་ཝེ་ཝེ། མདོག་ཆི་ནི་ཀ། འདི་ཡིན་སོང་འདི་མིན་འདི་ན། ད་ད་ཆུ་དོ་ད་ཟི་འདི་ཆི། ངི་མདོག་ཆི་ནི་ཀི་ཟི་ཉོ་གོ་གི། ཨ་ཝེ། ཁྱི་ལེན་སོ་ཆི་ད་ཡིན་འདི་ཡིན། ཡིན་ན་ཆི་ད་ཡ་ངི་འདི་ལེན་གྱི་ཟི། ཨ་ལ་ལ་ཧོ་མ་ད་ད་ངི་རྒྱ་ལི་ད་རྒྱ་ལི་རྒྱ་ལི་ད་ར་རྒྱ་ལི་ད། ཁྱེད་རང་རང་ཐིམ་ཁ་ཐང་ཆེ་ངི་འདི་ཁྱི་ལེན་ད། ཁྱེད་སོང་འགྲོ་ནོ་ལ་ལེན་མི་ནི། ཨར་ཏ། སུམ་ཁ་གང་གི། ཀ་ཆུ་ཨ་ཕ་ནོར་གི་རོང་བ་ཟ་ཁོ་ཚོ། དེ་བ་ཞིག་རོང་ཟིག་ཡིན། ཨའི། ཡིན། ཁ་ཟིག་ལ། རོང་གི་ཟིག་ཡིན་ཟིག་ཁ་ཟིག་ལ་རོང་གི་ཟིག་ཨ་ཅི་རོང་མོ། ཕྱི་ར་རྒྱ་འདུག་པ། ཨ་ཁུ་ཉ་ཅིག་འཇུག་པ་ན། གང་འཇུག་རྒྱ། ཞང་ཚིག་བ་ར། ཆི་གི་འཇུག་ན། ང་ཚིག་གི། ཞང་ཚིག་བ་ན་བ་ལ་ཚིག་འཇུག་ནི། ན་ཁུ་ཉ་བ་ལང་གི་གན་ཚིག་གི་འཇུག་པ་ན། བ་ལང་གི་གན་དོ་བ་མིན་ནི། དེ་ལ་དེ་ཡིན་གི། ད་ཨ་ལ་ང་ཁ་པོ་ས་ག་ས་ཐག་ཨ་ཁ་ཁ་ལོ་ཅ་ཁ་ང་ལོ་བ་ཡང་ད་ལ་ཨ་ལ་ཨ་ལ་ཨ་ཁ་ཨ་ཁ་ཅི་མ་ཅི་ཅི་མ་ཅི་ཨ་ཁ་ཨ་ཁ་ད་ད་ལ་ས་ག་ས་ཐག་ཨ་ཁ་ཨ་ཁ་ཨ་ལ་ཆོ་ཧ་ལ་ངི་ཁྱོ་པོ་རེད། ད་དུ་ལ་ཡི་དང་ཚར་འདར་ད་ངི་ཁྱོ་ཅི་ལ་ཀ་བ་ཁྱོ། ཧའི། རེད་ལ། ཡ་ལ། ཡ་ལ་ཡ་ལ་གོ་ཡ། ཡ་ལ་ཡ་ལ་གོ་ང་རོགས་ག་ལོ་གོ་ཡ། ལོ་ལོ་ལོ་རི་གོ་འདི་ཡར་སྟེ་གི་གོ་ཡ། ནམ་ར་གཞུང་གི་གོ་ད་ཀལ་སྐྱེ་ཡི་གོ་ཡ། མེ་ཏོག་སྟོང་ལྡན་གོ་ད་ཁྱོད་མགོ་ན་གོ་ཡ། འདབ་མ་སྟོང་ཟིག་གོ་ད་ཁྱོད་སྟེང་ན་གོ་ཡ། འབྲུ་གི་ཁྲི་ཟིག་གོ་ད་ང་ཁྲི་སྟོང་གོ་ཡ། སྤྱན་གི་མེ་ཏོག་རི་ཁྱོད་གཅིག་ག་ལི་གོ་ཡ། བཀྲ་ཤིང་འཇོག་གི་གོ་ད་ང་བཀྲ་ཤིང་གོ་ཡ། འཇོག་གི་མེ་ཏོག་རི་ངའི་ཁྱོད་སྐམ་རྒྱུ་གོ་ཡ། རོང་གང་ང་ལེ། རོང་གང་ང་ཡིན་ད་ག་ན་ལང་ཡིན་དང་ནོ་ག་ད་རང་མི་འདུག་ཡིན། རོང་མོ་འདི། རོང་མོ་འདི། འདི་ག་ཅེ། ད་ད་ཆ་ག་ཧ་ནང་ལོན་སོང་ནི། ཁྱོད་འབྲོང་སྒོར་དུ་ཡིན་ནོ་ཤེས་སོང་ནི། འོ་དེ་ཁྱོད་འབྲོང་ཟིག་ཡིན་མོ། ཤི་ཆི། འདི་ཅི་ཅི་ཨོ་ཁ། ཤི་ཆི་ཁྱོད་དང་བྲལ་ཏེ། གསེར་སྟོན་གྱི་རླུང་བུ། རླུང་བུ་སེམས་ལ་འཇམ་པ། སེམས་ཀྱི་དར་གྱི་རླུང་གིས་སྒུལ་སོང་། ཆུང་འདྲིས་མཐོང་བྱུང་། སེམས་ཀྱི་དར་གྱི་རླུང་གིས་སྒུལ་སོང་། ཆུང་འདྲིས་མཐོང་བྱུང་། ཁ་བ་མ་མི་སྒྲིག་འདུག་ཁ་བ། ཁ་བ་སེམས་ལ་ཡང་བ། སེམས་ཀྱི་དྲི་བཞོན་ཁ་བའི་མཛེས་སོང་། དྲན་ཚིག་ཙམ་ན། སེམས་ཀྱི་དྲི་བཞོན་ཁ་བའི་མཛེས་སོང་། དྲན་ཚིག་ཙམ་ན། བརྩེ་འདང་དགའ་བོ་ཡོད་ཅེས། ཆུང་འདྲིས་དགའ་མི་འཛུམ་ཆུང་། གཏན་གྱི་འདུན་མར་བྱུང་ན། ཚེ་གཅིག་སྨོན་ལམ།